རྣམ་པ་ཚོ་སྐུ་ཁམས་བཟང་། འདི་ག་Voice of America ཨ་རིའི་རླུང་འཕྲིན་ཁང་གི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་ཐེངས་འདིའི་བུད་མེད་ལེ་ཚན་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་བསྟན་འཛིན་ཡོན་ཏན་ཡིན། དེ་རིང་གི་ང་ཚོའི་བུད་མེད་ལེ་ཚན་ནང་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་བསྐོ་ལྷན་ཁང་དང་འོས་བསྡུ་ལས་ཁང་གཉིས་ཀྱི་ཨ་ནི་དྲུང་ཆེ་གཅིག་ལྕོགས་ཚེ་རིང་དབྱངས་སྐྱིད་ལགས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། ཚེ་རིང་དབྱངས་སྐྱིད་ལགས་ཆ་མཚོན་པ་ཡིན་ན་ཉེ་ཆར་བཀའ་ཤག་གིས་དབྱིན་ཡུལ་གྱི་སྐུ་ཚབ་དོན་གཅོད་ལ་ཨ་ནི་བསྐོ་བཞག་གནང་ཡོད་པ་རེད། དེ་དང་འབྲེལ་ནས་ཚེ་རིང་དབྱངས་སྐྱིད་ལགས་དང་པོ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ལགས་ད་ཚེ་རིང་དབྱངས་སྐྱིད་ལགས་ད་ཐོག་མར་བཀའ་ཤག་ནས་ཨ་ནི་དབྱིན་ཡུལ་གྱི་སྐུ་ཚབ་དོན་གཅོད་ཀྱི་ལས་གནས་འདི་ལ་ཨ་ནི་བསྐོ་བཞག་བྱེད་རེས་བྱས་ནས་ཨ་ནི་གསུང་དུས་ཙམ་པ་ལ་ཚེ་རིང་དབྱངས་སྐྱིད་ལགས་ལ་ཚོར་སྣང་ག་འདྲ་འདྲ་བྱུང་སོང་། ཨ་ནི་ད་ནང་བཞིན་ཨ་ནི་གཞུང་ཞབས་ཀྱི་ལས་འགན་གཅིག་དང་ཨ་ནི་ཡང་དོན་གཅོད་ཀྱི་ལས་འགན་འདི་ཡང་ལས་འགན་གྱི་ཆ་ནས་ཡང་ཁྱད་པར་ཡོང་གི་ཡོད་ར། ད་འདི་ཁྱད་པར་འདི་ག་འདྲས་གཟིགས་ཚུལ་ག་འདྲས་འདྲ་ཞུས་ན་བྱས། ཨ་ནི་ད་ནང་བཞིན་ཨ་ནི་དབྱངས་སྐྱིད་ལགས་ཀྱིས་ད་དོན་གཅོད་ད་རྗེས་མ་ལས་འགན་བཞེས་ཀྱི་རེད་བ། འདི་ད་ཅིག་ག་འདྲས་འདྲ་བཞེས་ཡ་གི་འཆར་གཞི་ག་འདྲས་འདྲ་ཞུས་ན་ད་ལྟ་ཡང་དགོངས་ཚུལ་ག་འདྲ་ཞིག་དགོངས་ཀྱི་ཡོད་ན། བཀའ་ཤག་གིས་ད་ང་དུས་མ་ཨིང་ལན་དོན་གཅོད་དུས་བསྐོ་བཞག་གནང་བ་རེད། ཨ་ནི་ང་རང་གི་ཚོར་སྣང་འདི་ད་དྲང་པོ་རེ་ཞུ་བ་བྱས་ནས་ད་ཏིས་ཅིག་གི་ཁ་ལོ་སེམས་འཚབ་ལབ་དགོས་རེད་ག་ལབ་དགོས་རེད། ཏིས་ཅིག་གང་ཡིན་ཟེར་ན། ཨ་རི་དོན་གཅོད་ལས་ཁུངས་ཀྱི་དོན་གཅོད་གནང་ཡ་འདི་ད་ལས་འགན་གཞན་དག་དང་འདྲ་གི་མ་རེད། ཏིས་ལས་འགན་ལྕི་པོ་ཆགས་འདུག་ན་གང་ཡིན་ཟེར་ན་འདི་གོང་ས་མཆོག་གི་མཚན་གནས་མཉམ་དུ་ཡོད་རེད་བ། ཨ་ནི་གོང་ས་མཆོག་གི་ད་སྐུ་ཚབ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་མ་ཟད་ཨ་ནི་བོད་གཞུང་གི་སྐུ་ཚབ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་འདུག་སེ་ལས་གནས་གལ་ཆེན་པོ་གཉིས་འདུག་སེ་འདི་བྱེད་དུས་ག་ལ་ཏིས་ཅིག་གི་ཏིས་སེམས་འཚབ་འདྲ་བོ་ཅིག་དྲང་པོ་རེ་ཞུ་བ་ན་ཅིག་འདི་འདྲ་ཅིག་བྱུང་། བློ་འཚབ་འདྲ་བོ་ཅིག་བྱུང་། ད་ཡིན་པ་ཡིན་ནའི་ལས་ད་ཨ་ནི་ཡང་བསམ་བློ་གཉིས་པ་ཅིག་མར་ལྷོད་ལྷོད་བྱས་ནས་བསྡད་དུས་ག་ལ་ད་ང་རང་ག་ས་ལས་ཀ་བྱས་ནས་ད་ལོ་30་ལ་ཉེ་བ་འདུག་སེ་འགྲོ་གི་རེད། ཨ་ནི་ཕལ་ཆེར་ད་གཞུང་གི་ལས་དོན་དེ་ཕྱག་ལས་ག་འདྲ་འདྲ་ཅིག་གནང་བ་རེད་ཅེ་ན་ད་ཁྲིམས་དང་སྒྲིག་གཞི་གི་དགོངས་དོན་འོག་ལ་ཅིག་འདི་བྱེད་དགོས་རེད། ཨ་ནི་ཕལ་ཆེར་འགྲིག་འགྲོ་གི་རེད་བསམ་པ་ར་ཅིག་དེ་འདྲ་ར་བྱུང་། ཚོར་སྣང་དེ་དེ་འདྲ་ར་བྱུང་ལ། ད་ལྟ་ད་ང་ལས་དོན་ལ་དངོས་སུ་ཞུགས་མེད་དུས་ག་ལ་ཨ་ནི་ཁྱད་པར་ག་འདྲ་ད་ལྟ་ཞུ་ཚོད་ཐིག་གི་མི་འདུག་ཡིན་པ་ཡིན་ནའི་ལས་ད་ཕལ་ཆེར་ད་ང་རའི་བསམ་པ་དེ་ལས་འགན་ད་གལ་ཆེ་ཤོས་ཕ་གི་དོན་གཅོད་ཅིག་གི་ལས་འགན་གལ་ཆེ་ཤོས་དེ་ད་རྒྱལ་བ་རིན་པོ་དང་པོ་ཐོག་མ་དེ་ལ་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཡིན་པའི་ཆ་ནས་རྒྱལ་བ་རིན་པོ་ཆེ་རྒྱལ་བའི་དགོངས་བཞེད་རླབས་ཆེན་གྱི་དགོངས་བཞེད་བཞི་དེ་ཨ་ནི་མི་མང་ཁྱབ་བསྒྲགས་བྱས་རེད། འདི་ག་ལ་ད་ལས་འགུལ་དེ་འདྲ་སྤེལ་དེ་འདྲའི་འདྲ་བོ་ཅིག་ད་གལ་ཆེ་ཤོས་འདྲ་བོ་ཅིག་ད་ནང་བཞིན་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཡིན་པའི་ཆ་ནས་ཨ་ནི་ད་གལ་ཆེ་ཤོས་དེ་ལ་ཨ་ནི་བོད་དོན་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཨ་ནི་དྲིལ་བསྒྲགས་ཡོང་ཡས་དང་ཨ་ནི་བོད་ད་ནང་བཞིན་ཨ་ནི་ག་ས་རྒྱལ་ཁབ་སོ་སོའི་གི་ད་བོད་དོན་རྒྱབ་སྐྱོར་ཚོགས་པ་དེ་གའི་ལ་འབྲེལ་ལམ་བྱས་བྱས་ད་གང་ཅི་ང་ཚོ་བོད་དོན་ལ་རྒྱབ་སྐྱོར་སོན་ཐབས་བྱས་གི་དེ་གའི་དེ་གལ་ཆེན་པོ་འདུག་ད་དེང་སང་ཕྱིས་སུ་ཡང་ལས་འགན་གསར་པ་ཅིག་ང་རང་ད་དཔེ་གལ་ཆེན་པོ་ག་རེ་ང་རའི་ངོས་ནས་ག་རེ་ཚོར་གི་འདུག་ཞུ་བ་རེད་ཅེ་ན། ད་ང་ཚོ་བཙན་བྱོལ་བོད་མི་དེ་གྲངས་ཀ་མི་ཉུང་བ་ཞིག་ད་ཕྱི་རྒྱལ་ལུང་པ་ལ་སླེབས་ཡོད་རེད་ལ། ད་ནང་བཞིན་ཨ་ནི་ཁོ་རང་རྣམ་པ་དེ་གའི་དེ་ད་ང་རང་ཚོ་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱས་ཏེ་དཔེ་མ་སྲིད་གལ་ཆེན་པོ་ཞིག་མཐོང་གི་འདུག་ད་ལྟ་བར་དུ་དེ་བཙན་བྱོལ་ཕེབས་ནས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ད་ང་རང་ཚོ་གཞིས་ཆགས་ཟུར་དུ་བཙུགས་ཡོད་རེད། དགོན་པ་གྲྭ་ཚང་ཡོད་རེད། ཨ་ནི་སློབ་གྲྭ་བོད་པའི་སློབ་གྲྭ་ཁ་ཚང་ཡོད་རེད། འདུག་ཟེར་ནས་ང་རང་ཚང་མ་སྤྱི་ཚོགས་རུག་རུག་བྱས་ནས་བསྡད་ཡོད་དུས་ང་ཚོ་བོད་པའི་མི་རིགས་ཀྱི་ངོ་བོ་དེ་ད་རང་བཞིན་གྱིས་སྲུང་སྐྱོབ་ཆགས་ཏེ་ད་མི་ཉམས་རྒྱུན་འཛིན་དུ་རང་བཞིན་འགྲོ་འདུག་ད་ཡིན་པ་ཡིན་ན་ཡང་གཅིག་གནས་གཅིག་སྤོས་དུས་སྒང་ལ་ལྷག་པར་དུ་ཕྱི་རྒྱལ་ཡུལ་ལུང་འདི་རེད། ཨ་ནི་ང་ཚོ་བོད་མི་ནི་གྲངས་འབོར་གྱི་ཆ་ནས་དཔེ་ཉུང་ཉུང་རེད་ལ། ཨ་འདི་གི་ད་སྤྱི་ཚོགས་རྒྱ་ཆེ་ས་གི་སྤྱི་ཚོགས་ཅིག་ནང་ལ་མི་རིགས་ཅིག་ནང་ལ་སིམ་དུས་སྒང་ལ་ཨ་ནི་ང་ཚོའི་མི་རིགས་ངོ་བོ་དེ་བརླག་ཡ་དེ་དཔེ་ཉེན་ཁ་ཡོད་རེད། ད་ང་ཁ་ས་བོད་ཀྱི་ཁ་ས་བདེན་མཐའ་གསལ་དེ་གསལ་མ་གསལ་དེ་ང་ཚོ་གཅིག་པུ་གི་རག་ལས་མ་རེད། ད་གལ་ཆེ་ཤོས་རྒྱ་ནག་གི་གཞུང་ནས་ག་འདྲ་སེ་ཡ་ལན་གནང་གི་འདུག་འདི་ལ་རག་ལས་རེད། ཡིན་ནའི་སོ་སོ་གི་མི་རིགས་ངོ་བོ་སྲུང་སྐྱོབ་ཀྱི་100%་སོ་སོ་ལ་གོ་སྐབས་ཡོད་རེད། རང་དབང་ཡོད་རེད། དེ་བྱས་ནས་ད་ངས་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱས་ཏེ་དཔེ་མ་སྲིད་གལ་ཆེན་པོ་མཐོང་གི་ཡོད། ང་རང་གི་ངོས་ནས་འདི་བྱས་ནས་ཨ་ལས་དང་པོ་འདི་ག་ལ་ཨ་ནི་བསམ་བློ་ཞིག་བཏང་། ཨ་ནི་ས་གནས་ཀྱི་གནད་ཡོད་མི་སྣ་དེ་ཚོ་ལ་གྲོས་བསྡུར་ར་བྱས། ད་འདི་ཐད་ལ་ང་ཚོ་ལས་འགུལ་དང་ལས་འཆར་ག་རེ་ར་ཅིག་སྤེལ་ཡོད་མེད་དེ་འདུག་ཅེས་ཨེ་འདྲ་ཅིག་བྱེད་དགོས་དེ་བསམ་པ་ར་ཅིག་ཡོད། ད་ནི་ཞིབ་ཚགས་པོ་ད་ལྟ་ཞིབ་ཞིབ་བསམ་བློ་བཏང་བའི་ཨ་ལས་དང་པོ་ཕ་གིར་སླེབས་བྱས་ཨ་ནི་གནས་སྟངས་དེ་རྒྱུས་ལོན་བྱས། གནས་སྟངས་རྒྱུས་ལོན་བྱས་པའི་ཐོག་ནས་ཨ་ནི་ག་རེ་ག་རེ་བྱེད་དགོས་འདི་དགོངས་པ་བརྒྱབ་ན་ནི་ཡག་པོ་ཡོང་གི་རེད་ལ། ལགས་ཚེ་རིང་ལགས། ཨ་ནི་ད་ལྟ་ཚེ་དབྱངས་སྐྱིད་ལགས་ཀྱིས་གསུང་ཡ་ལ། ལོ་30་ལྷག་ཅིག་བོད་མིའི་སྒྲིག་འཛུགས་རང་ནང་ལ་ཕྱག་ལས་གནང་ནས་བཞུགས་འདུག་བ། ད་དེ་ཡིན་དུས་ད་ཅིག་ཐོག་མ་ཨ་ནི་ཡང་གཞི་རིམ་གྱི་སློབ་སྦྱོང་གི་བརྒྱུད་རིམ་དང་ཨ་ནི་ཡང་ད་ཅིག་སོ་སོའི་གི་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སེ། ང་རང་འདི་ད་མོན་གྷོ་རྒྱ་གར་ལྷོ་ཕྱོགས་མོན་གྷོ་གཞིས་ཆགས་ལ། ཕ་གི་རང་ལ་གཞིས་ཆགས་རང་ལ་སྐྱེས་པ་རེད། གཞིས་ཆགས་ནང་འཚར་ལོངས་བྱུང་བ་རེད། གཞི་རིམ་སློབ་གྲྭ་ཚང་མ་འཛིན་གྲྭ་དང་པོ་ནས་བྱས་འཛིན་གྲྭ་12་བར་དུ་མོན་གྷོ་སློབ་གྲྭ་རང་ཉི་མའི་སློབ་གྲྭ་རང་ལ་འདུག་སེ་སློབ་གྲྭ་འགྲིམས་པ་ཡིན། དེ་ནས་ཨ་ནི་སློབ་གྲྭ་ཐོན་བྱས་གཞི་རིམ་སློབ་གྲྭ་ཐོན་ནས་ཨ་ནི་མཐོ་རིམ་དེ་སློབ་གྲྭ་དེ་སྦེང་ལོར་མཐོ་སློབ་དེ་ནི་Christ College ཨ་ནི་ཀོ་ལེཇ་ཅིག་རེད། དེ་ནས་ཨ་ནི་ངས་ཁ་ས་རིག་གནས་རབ་འབྱམས་ངེས་པའི་རིག་གནས་རབ་འབྱམས་སློབ་སྦྱོང་དུ་ཐོན་པ་རེད། ཨ་ནི་སློབ་སྦྱོང་ཐོན་ནས་ཨ་ནི་95ལོ་ལ་ཨ་ནི་གཞུང་ཞབས་ནང་ལ་ཚུད་རྒྱུགས་བཏང་བྱས་ཨ་ནི་འདུག་སེ་འདེམས་ཐོན་བྱུང་ནས་ཨ་ནི་དེ་ནས་བྱས་ཨ་ནི་ད་ལྟ་བར་དུ་ད་གཞུང་ཞབས་བྱས་ནས་འདུག་སེ་བྱས་ཨ་ནི་ད་ལས་ཀ་བྱེད་སའི་ལས་ཡུལ་འདྲ་བོ་ཅིག་གི་ཞུ་བ་ར་བྱས་ན་ཨ་ནི་ཐོག་མ་དེ་ལ་ཆོས་རིག་ལས་ཁུངས་ནང་རེད། ད་ང་རང་གི་ཁ་ས་ཞབས་ལོ་འདི་ནང་ལ་ཨ་ནི་ལས་ཀ་འདི་རྒྱུན་རིང་ཤོས་མང་ཤོས་དེ་ཆོས་རིག་ལས་ཁུངས་བསྡད་པ། ཆོས་རིག་ལས་ཁུངས་ཕལ་ཆེར་ལོ་11བསྡད་པ་ཡོད། ཆོས་རིག་བྱས་དེ་ནས་ང་ཕ་གི་ག་ས་ཨ་མི་རི་ཀ་ལ་འདི་ལོ་གཅིག་གི་ང་ཚོ་ནོན་ག་རེ་ཌིག་རི་གི་དེ་ཚད་དེ་སློབ་ཡོན་བྱས་པ་ག་ས་Tibetan Sponsorship Scholarship Project Program འདི་སྒང་ལ་འགྲོ་བྱས་ཨ་ནི་འདི་བྱས་ཨ་ནི་འདི་ནས་ཚུར་སླེབས་ནས་འཕྲོད་བསྟེན་ལས་ཁུངས། འདི་ནས་ཨ་ནི་བོད་ཀྱི་ཟློས་གར། འདི་ནས་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་། འདི་ནས་ཕྱི་དྲིལ་ལས་ཁུངས། འདི་ནས་ཨ་ནི་འདེམས་བསྐོ་ལྷན་ཁང་འདུག་སེ་ལས་ཀ་བྱེད་སའི་ལས་ཁུངས་འདི་གས་འདི་གས་དེ་རེད། ལགས། ད་ད་ལྟ་དབྱངས་སྐྱིད་ལགས་ཀྱིས་གསུངས་ཡ་ལ་ལོ་30ལྷག་ཅིག་བོད་མིའི་སྒྲིག་འཛུགས་རང་ལ་བཞུགས་བྱས་ཨ་ནི་སྡེ་ཚན་ཁག་འདྲ་མི་འདྲ་ནང་ལོགས་ལ་ཨ་ནི་ཕྱག་ལས་མང་པོ་གནང་འདུག་ད་འདི་ཡིན་དུས་གཅིག་གི་ད་ཐོག་མ་ད་བོད་མིའི་སྒྲིག་འཛུགས་རང་ནང་ལོགས་ལ་ཕྱག་ལས་གནང་ཡ་གི་འདུན་པ་འདྲ་བོ་འདི་ག་འདྲས་སླེབས་ཡིན་མེད་བྱས། ཡང་འདི་ལ་འདི་གི་རྒྱབ་རྟེན་ལ་ཡང་སློབ་གྲྭའི་གི་སློབ་གསོ་ཡིན་པ་ཡིན་ནའི་རེད། ཡང་མིན་ན་ནང་མི་གི་ཡང་རྒྱབ་སྐྱོར་དང་འདི་ག་འདྲ་འདྲ་ཞིག་ན། ད་ང་རང་སྔོན་མ་ནས་འདི་བསམ་གྱི་ཡོད། ད་འཛིན་གྲྭ་12ཙམ་ཐོན་དུས་ག་ལ་ཨ་ནི་ཡང་བསམ་བློ་འཁོར་གྱི་འདུག་ང་བསམ་བློ་གཞན་པ་གང་ཡང་མེད། ད་གང་ཅི་སོ་སོ་ང་རང་ཚོ་ད་སོ་སོ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ལ་ཨ་ནི་ཕ་མ་དང་འདི་གའི་ཚང་མ་སོ་སོ་གི་སྤོ་ལགས་རྨོ་ལགས་ཚང་མ་བོད་ཀྱི་བདེན་མཐའ་གསལ་ལ་བོད་མི་རང་དབང་སླར་གསོ་བྱེད་ཆེད་དུ་དེ་ལས་ར་ཨ་ནི་སློབ་སྦྱོང་ལ་ཆ་བཞག་ནས་ཀྱི་ད་སྒོར་མོ་གཅིག་སློབ་ཡོན་རྒྱག་དགོས་མེད་ཐོག་ནས་ཚང་མ་རིན་མེད་སྒང་ལ་རག་ཡོད་ར། ད་ང་རང་སློབ་སྦྱོང་ཐོན་ནས་ད་རྡ་རམ་ས་ལ་ལ་ད་ག་ས་ལས་ཀ་བྱེད་ཡ་འདྲ་མི་གཞན་དག་འཆར་གཞི་མེད། དམིགས་ཡུལ་མེད། བསམ་བློ་གཉིད་ལམ་ནང་ལ་བཏང་མ་མྱོང་། དངོས་གནས་ད་གཞུང་ལ་ལས་ཀ་བྱེད་རང་ཡིན། ཨ་ནི་ང་རང་ཚོ་འདི་སློབ་གྲྭ་འགྲིམ་དུས་སྒང་ལ་ང་ཚོ་བོད་ཡིག་རྒན་ལགས་ཅིག་ཡོད་རེད། བོད་ཡིག་རྒན་ཁོ་རང་གིས་གསུང་གི་རེད། ད་ཁྱེད་རང་ད་སློབ་སྦྱོང་ཐོན་ན་ཨ་ནི་རྡ་རམ་ས་ལ་ལ་གཞུང་ལ་ལས་ཀ་བྱེད་དཔེ་མི་སྲིད་གལ་ཆེན་པོ་རེད། གང་ཡིན་ཟེར་ན་ཁྱེད་རང་ཚོ་སློབ་སྦྱོང་ཁྱེད་རང་ཚོ་གཟུགས་པོ་མགོ་ནས་གཞུག་བར་ཚང་མ་དཀོར་གྱིས་ཁེངས་བསྡད་ཡོད་རེད་གསུང་གི་རེད། ཐོག་མ་རྒྱལ་བ་རིན་པོ་ཆེ། དེ་ནས་རྒྱ་གར་གཞུང་། དེ་ནས་བོད་གཞུང་། དེ་ནས་ཕ་མ། དེ་ནས་རོགས་ཚོགས་ཁག་དེ་གའི་ཚང་མ་ལ་ཁྱེད་རང་ཚོ་སློབ་སྦྱོང་རིན་མེད་ཐོག་ལ་གནང་ཡོད་རེད། ད་སློབ་སྦྱོང་ཐོན་ཚར་བའི་རྗེས་ལ་ཨ་ནི་ག་ས་ཡིན་གཅིག་མིན་གཅིག་ག་རེ་རྡ་རམ་ས་ལ་ལས་ཀ་བྱས་ཏེ་ཁྱེད་རང་ཚོ་དཔེ་མ་སྲིད་གལ་ཆེན་པོ་རེད། འདི་བཀའ་སློབ་ཡང་ནས་ཡང་དུ་གནང་བ་ནང་བཞིན་ང་རང་གིས་ད་ག་རང་འདི་མི་ཤེས། ད་ཡིན་ནའི་ཡིན་པ་ཡིན་ནའི་ད་འདི་དུས་ང་ཚོ་གཞིས་ཆགས་རང་ལ་བསྡད་མཁན་རེད་བ། ཨ་ནི་ཐོས་རྒྱ་མཐོང་རྒྱ་ཡོད་མ་རེད། ཕ་མ་ངོས་ནས་ད་དྲང་པོ་བཤད་ད་འདི་འདྲའི་ཞེ་དྲག་ཞེ་དྲག་མགོ་ཚོས་མ་རེད། ཁོ་རང་ཚོ་ད་གཞིས་ཆགས་མི་ཡིན་ཙང་སོ་སོ་གི་ཞིང་ཁ་དང་འདྲའི་འཚོ་བ་གི་འདི་སྐོར་མི་ཤེས། རྒྱ་ཆེན་པོ་ཞེ་དྲག་དགོངས་པ་བཞེས་ཐུབ་ཀྱི་མ་རེད། སློབ་སྦྱོང་ཡོད་མ་རེད། ད་ཁོ་རང་ཚོ་ག་རེ་དགོངས་པ་ལ་ད་ས་གནས་ཀྱི་ལས་ཁུངས་འདི་ད་ག་རང་ལས་ཀ་བྱས་ན་འགྲིག་གི་ཡོད་རེད་བསམ་གྱི་ཡོད། ད་ཡིན་ནའི་ང་ཚོ་རྡ་རམ་ས་ལ་ལས་ཀ་བྱེད་ཀྱི་གོ་སྐབས་བཟང་པོ་རེད་དེ་བྱུང་སོང་། ད་ད་ལྟ་དབྱངས་སྐྱིད་ལགས་ད་ལས་ཀ་བྱས་པ་ཙམ་མ་ཡིན་པ་བྱས་ད་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། གོ་རིམ་མཐོ་ཤོས་ལས་གནས་མཐོ་ཤོས་ད་དྲུང་ཆེ་གི་ལས་གནས་བར་དུ་ཨ་ནི་འདུག་སེ་སླེབས་ཡོད་ར། ད་འདི་སླེབས་འདུག་ཚུགས་པ་ལ་ད་སྤྱི་བཏང་ནས་ང་ཚོ་འདུག་སེ་བོད་མིའི་སྒྲིག་འཛུགས་རང་ནང་ལ་ལྟ་དུས་ཙམ་པ་ལ་དྲུང་ཆེ་གི་ལས་གནས་སྒང་ལ་བུད་མེད་ཀྱི་ད་གྲངས་ཀ་འདི་བལྟས་པ་ཡིན་ན། སྐྱེས་པ་ཕོ་ལས་ཉུང་བ་འདྲ་ཞིག་འདུག་ད་འདས་པའི་ལོ་མང་པོ་ཞིག་ནང་ལ་ཨ་ནི་ད་ལྟའི་ད་ག་རང་ཡིན་པ་འདྲ་ཞིག་རེད་ཤག་ད་འདི་ཡིན་དུས་དབྱངས་སྐྱིད་ལགས་ཀྱིས་ད་སོ་སོ་བུད་མེད་དྲུང་ཆེ་ཞིག་ཡིན་པའི་ཆ་ནས་འདི་ད་བུད་མེད་མང་པོ་ཅིག་ལེན་མ་ཐུབ་པའི་གི་རྒྱུ་རྐྱེན་འདྲ་བྱས། ཨ་ནི་འདི་གིས་ཨ་ནི་བོད་པའི་ད་བོད་མི་སྒྲིག་འཛུགས་རང་རེད། ཡིན་པ་ཡིན་ནའི་ཨ་ནི་བོད་པའི་སྤྱི་ཚོགས་ཁྲོད་ལ་ཨ་ནི་བུད་མེད་འགོ་ཁྲིད་ཀྱི་ཨ་ནི་གནས་བབ་འདི་ག་འདྲའི་འདྲ་ཅིག་གཟིགས་ཡོད་ན། ལགས། ད་འདི་འདི་འདྲ་རེད་བསམ་གི་འདུག་ང་རའི་བསམ་པ་ལ་ད་སྔོན་མ་ཐོག་མ་ང་ཚོ་བོད་ནས་ད་བཙན་བྱོལ་ཚུར་སླེབས་ཚར་སྐབས་དེ་ད་ང་ཚོ་ཕ་མ་དང་དེ་སྤོ་ལགས་རྨོ་ལགས་ཚང་མ་ལ་སྤྱི་ཚོགས་རྙིང་པའི་གི་ལྟ་བ་དེ་ཤུགས་ཆེན་པོ་ཡོད་རེད་བ། བོད་ལ་ཡིན་ན་ད་བུད་མེད་ལབ་ན་ད་ནང་གི་ལས་ཀ་དེ་མ་གཏོགས་ད་ཕྱི་ལ་དེ་ལས་ཀ་བྱེད་མཁན་མ་རེད། དེ་གཞས་དེ་ཚང་མ་ད་ནང་གི་འགན་ཁུར་ཡུམ་ཆེན་ཨ་མ་ལགས་ཀྱིས་གནང་། ཕྱིའི་འགན་ཁུར་ཡབ་ཆེན་ཨ་ཕ་ལགས་ཀྱིས་གནང་ལབ་ནས་གཞས་ཁོ་རང་ན་ཡོད་དུས་ག་ལ་རིག་གཞུང་ཁོ་རང་ལ་ཐང་ཡོད་དུས་ག་ལ་ད་བུད་མེད་སློབ་སྦྱོང་བྱས་དུས་གལ་ཆེན་པོ་རེད་བསམ་གྱི་ཡོད་མ་རེད། ཨ་ནི། མ་གཞི་ནས་ད་ང་འདི་ལ་རང་གཅིག་དྲན་པ་གསོས་སོང་། ངའི་ཨ་མས་འདི་ལབ་རེད། བུད་མེད་དེ་ཚོ་ཁྱེད་རང་བུ་མོ་རེད། ཡིན་གཅིག་མིན་གཅིག་སློབ་སྦྱོང་མེད་ན་གལ་ཆེན་མ་རེད། ཨ་ནི་གང་བྱེད་མ་བྱེད་ག་རེ་ཟེར་ལས་ཀ་འདི་ནང་གི་ལས་ཀ་འདི་ཡག་པོ་ཤེས་ན་འགྲིག་གི་རེད། སྤྱིར་བཏང་ནས་ང་ཚོའི་ཁ་རྒྱུན་ལ་བུ་མོ་ལབ་འདི་ད་རྐུན་མ་མེད་བྱུང་ན་འགྲིག་གི་ཡོད་རེད། བུ་ལབ་འདི་སྨྱོན་པ་མེད་བྱུང་ན་འགྲིག་གི་ཡོད་རེད། དེ་འདྲས་ད་འདི་ལབ་དུས་ག་ལ་འདི་གམ་གི་ད་དབྱེ་འབྱེད་ལབ་དགོས་རེད་ག་ལབ་ད་ཤུགས་ཆེན་པོ་ཅིག་ཡོད་ད་ག་རང་གི་མངོན་གྱི་འདུག་ལ། ད་དཔེར་ན་ང་ཚོ་འཚར་ལོངས་བྱེད་དུས་ག་ལ་རྩ་བའི་དང་པོ་འཛུལ་ཞུགས་བྱེད་དུས་བུད་མེད་མང་པོ་རེད། ད་ཡིན་ནའི་ཡང་ག་གམ་སླེབས་དུས་ད་འཛིན་གྲྭ་ཡར་མཐོ་རིམ་དེ་སླེབས་དུས་ཨ་ནི་ཡང་བུད་མེད་དེ་ཚོ་མར་འཐེན། ཡང་བུད་མེད་དེ་ཚོ་སེམས་པ་ཆུང་ཆུང་ཡིན་ཙང་ནང་གི་འགན་དེ་ད་འགན་ཤུགས་ཆེན་པོ་འགན་ལེན་གྱི་དེ་ནང་དེ་ལ་གཅིག་བྱེད་དགོས་བསམ་པའི་དེ་སེམས་ཤུགས་དེ་ཤུགས་ཆེན་པོ་འདྲ་བོ་ཅིག་ང་རའི་ཚོར་གྱི་འདུག་ཨ་ནི་དེ་བྱས་ནས་ད་བུད་མེད་ཀྱི་མར་ཐོན་དགོས་རྒྱུ་མཚན་གྱི་ལྟེ་བ་འདི་རེད། ཨ་ནི་ཕྱིས་སུ་ཡིན་ནའི་གི་ད་ཡང་སོ་སོ་ཡང་ སྤུ་གུ་འདི་འདྲའི་སྐྱེས་ན་ཨ་ནི་ཡང་དེ་ལྟ་རྟོག་བྱེད་མཁན་འདི་འདྲའི་དགོས་རེད་བ་ལ། དེའི་གཅིག་ནས་མར་རྐྱེན་ངན་ཐོན་ན་ད་ཡིན་པ་ཡིན་ནའི་ད་འདི་འདྲ་འདི་འདྲ་ཤ་དེ་ཤ་འགྲོ་བ་ཡིན་ན་ད་སོ་སོ་སྤུ་གུ་ཡོད་ན་རེད། ད་ཚང་མ་ཕྱག་ལས་གནང་གི་དང་འདྲ་འདྲ་གནང་གི་ཡོད་རེད། ད་ལོ་ངའི་བསམ་པ་ད་ལོ་ཕལ་ཆེར་ལོ་10་15་རྗེས་ལ་ད་ཨ་ནི་ད་འདོད་བུད་མེད་ད་འདྲ་འདུག་ད་འགྲོས་ལ་ལྟ་ན་ཧ་ལམ་བུད་མེད་མང་ང་ཡོང་བའི་བཟོ་འདྲ་ཞིག་འདུག་སྔོན་མ་ང་ཚོ་ཐོག་མར་འཛུལ་ཞུགས་བྱེད་དུས་སྒང་ལ་བུ་གི་ལས་བྱེད་དང་བུ་མོའི་ལས་བྱེད་གྲངས་ཀ་བར་ལ་ཧ་ལམ་250་འདི་འདྲའི་བུ་མང་ང་འདུག་དེ་ཤ་འདྲ་བོ་ན་100་ལས་ཉུང་ང་རེད། བུ་མང་ང་རེད། ད་འདྲ་འདྲ་ཆགས་པ་རེད། ད་ལོ་ང་རེ་བསམ་པ་ལོ་15་རྗེས་ལ་ད་ད་འདི་བུད་མེད་མང་ང་ཆགས་ཀྱི་དེ་འདུག་དེ་ཤ་ང་ཚོ་ད་ལས་ཁུངས་ནས་ཡིག་ཚད་བཏང་གི་ཡོད་རེད། འདི་བྱེད་དུས་སྒང་ལ་དཔེ་ཚུད་མཁན་གྱི་དཔེ་བུད་མེད་མང་ང་རེད། ཡིན་པ་ཡིན་ནའི་རེད། ད་མཐོ་རིམ་སྒང་ལ་བུ་མོ་ཉུང་ང་འདི་ག་རེ་ལབ་ན་ད་ང་ཚོ་འདི་གའི་ད་སྔོན་མ་ང་ད་ད་ལྟ་ང་ཚོ་འདི་གའི་རྒན་པ་འདི་ཆགས་འདུག་ར། ང་ཚོ་སྔོན་མ་ད་སྤྱི་ཚོགས་རྙིང་པ་ནས་འདུག་སེ་འཚར་ལོངས་བྱུང་ཡིན་ཙང་དེ་རང་བཞིན་གྱི་གྲངས་ཀ་ཉུང་ང་ཡོང་གི་རེད། ད་ཡིན་པ་ཡིན་ནའི་དེ་ག་ལེ་ག་ལེ་དེ་ཕྱིན་ད་གཙོ་བོ་འདི་ག་རེ་དགོས་འདུག་ཟེར་ན་གོ་སྐབས་འདི་ཆ་ཚང་ཡོད་རེད། ཡིན་པ་ཡིན་ནའི་ད་བུད་མེད་རང་ཉིད་ནས་ད་གོ་སྐབས་འདི་ལེན་ཐུབ་པ་དང་། གོ་སྐབས་བུད་མེད་རང་ཉིད་ངོས་ལེན་ཐུབ་པ་དང་སྒྲིག་འཛུགས་ངོས་ནས་ད་བུད་མེད་འདི་གོ་སྐབས་ལེན་པར་བྱེད་པ་ལ་ཨ་ནི་རྒྱབ་སྐྱོར་དང་། ག་རེ་ཟ། རྒྱབ་སྐྱོར་རེད། ཨ་ནི་མཐུན་རྐྱེན་སྦྱོར་མཐུན་རྐྱེན་སྦྱོར་རེད། དེ་ག་རེ་དེ་ཅིག་འོང་འདི་ད་གལ་ཆེན་པོ་འདུག་ཨིན་ཇི་ནང་ལ་ཨི་ཀུ་ཨ་ལི་ཊི་དང་ཨི་ཀུ་ཝི་ཊི་ལབ་ཡོད། ད་ཨི་ཀུ་ཨ་ལི་ཊི་ཡོད་རེད། ང་ཚོར་ཨི་ཀུ་ཝི་ཊི་དེ་ཡོད་མ་རེད། ད་ཕ་གི་ག་རེ་ཟ། དེ་ག་རེ་ཟ་དེ་གནས་རིམ་སྒང་ལ་སླེབས་དགོས་ཐུབ་ཡས་ཀྱི་ད་བུད་མེད་འདི་ལ་ག་འདྲས་རྒྱབ་སྐྱོར་བྱེད་དགོས་འདུག་ག་རེ་བུད་མེད་དེ་གི་ཁོ་རང་གི་མོ་རང་གི་དགོས་མཁོ་གཞིར་བཟུང་ཐོག་ནས་འདི་འདྲས་འདི་བྱས་ན་ཨ་ནི་ཏན་ཏན་ད་གནས་སྟངས་ད་བཟང་དུ་རང་འགྲོ་དང་འགྲོ་བཞིན་པ་རེད། ལགས། ད་ད་ལྟ་འདི་དང་འབྲེལ་ནས་ཨ་ནི་ང་ཚོ་ད་བུད་མེད་ལས་ཀ་བྱེད་མཁན་དེ་ཚོ་གི་ད་དབྱངས་སྐྱིད་ལགས་ཆ་མཚོན་པ་ཡིན་ན་ད་ལས་ཀ་དེ་འདྲ་མང་པོ་བྱས་ནས་ད་བུད་མེད་ནུས་སྟོབས་ཀྱི་ག་ལབ་དགོས་རེད། དཔེ་མཚོན་འདྲ་བོ་ཅིག་བཞག་ན་འགྲིག་གི་ཡོད་ར། ཡིན་པ་ཡིན་ནའི་ད་ཕྱོགས་གཞན་ཅིག་ལ་ད་བུད་མེད་ཅིག་སོ་སོ་ནང་མི་གི་རྐྱེན་པས་དང་སོ་སོ་ད་ནང་གི་རྐྱེན་པས་ད་མ་ཅིག་ལས་ཀ་ལས་མཚམས་བཞག་པ་ཡིན་ན་ཨ་ནི་འདི་ཡང་བུད་མེད་ནུས་སྟོབས་ལ་གེགས་བྱེད་ཀྱི་ཡོད་འདྲ་བོ་ཅིག་མཚོན་གྱི་ཡོད་ན་ཡང་ག་འདྲ་འདྲ་བོ་འདི་ལ་དབྱངས་སྐྱིད་ལགས་ཀྱི་དགོངས་ཚུལ་ག་འདྲ་ཡོད་ན། གེགས་རང་ད་ང་ཚོ་ལྟ་གི་མེད། གང་ཅི་མ་རེད། མོ་ཐོན་པ་རེད་ཅེ་ན་ད་མོ་རང་འགན་གཅིག་འགན་ལས་ཀ་ལས་རིགས་གཞན་དག་ཅིག་ད་རང་ལ་ད་ཡིན་གཅིག་མིན་གཅིག་འདི་མེད་ན་གི་ཡང་ནང་གི་ཨ་མ་འདི་གི་དེ་ཡག་པོ་རེད་ཅེ་བྱུང་ན་ཁྱིམ་ཚང་ཚང་མ་ནང་མི་ལྷག་པར་དུ་སྤུ་གུ་དེ་ཚང་མ་ཧྲ་ཐག་ཐག་ཡོང་གི་ར། དེ་མོ་རང་མི་གཅིག་གི་ད་མི་མང་པོ་གི་མི་ཚེ་ནང་ལ་ཤུགས་རྐྱེན་བཟོ་ཡས་ཀྱི་དེ་ནུས་པ་དང་ཆ་རྐྱེན་ཆ་ཚང་ཡོད་རེད་བསམ་གི་འདུག་ནའང་དབྱངས་སྐྱིད་ལགས་ད་ད་ལྟ་ད་དབྱངས་སྐྱིད་ལགས་ཀྱི་ཕྱག་ལས་ཀྱི་ཁྲོད་ནས་ཨ་ནི་ཡང་སོ་སོ་ལ་ཡང་ཅིག་ལས་ཀ་འདི་བྱས་ནས་ང་ལ་ཉམས་མྱོང་ཞེ་པོ་ཅིག་བྱུང་སོང་། ཡང་ང་རང་མཐོང་རྒྱ་ཐོས་རྒྱ་ཡིན་ནའི་རེད། ཚང་མ་ཡང་འོས་ཆེན་པོ་ཆགས་སོང་ལབ་དེ་འདྲས་དེ་འདྲས་ག་འདྲས་ག་འདྲས་འདྲ་བོ་ཞིག་བྱུང་ཡོད་ན། ད་ང་སྡོད་ཁང་ལོ་གསུམ་ཅིག་བསྡད་རེད། དེ་དུས་སྒང་ལ་ཨ་ནི་ས་གནས་འདྲ་མིན་ལ་དུ་སྐོར་སྐྱོད་ང་ཚོ་འཁྲབ་སྟོན་དེ་བྱས་གོ་སྐབས་བྱུང་། དེ་ཨ་ནི་ཡང་ཡག་པོ་ར་ཅིག་འདུག་ད་གང་ཅི་ན་ལས་ཁུངས་ནང་ལས་ཀ་བྱེད་དུས་བསྡད་མ་བསྡད་བྱས་པ་ར་པ་ར་ལ་ཅིག་གི་སྤྱི་ཚོགས་གཞན་པ་ནང་ལ་དེ་ཕྱིན་བྱས་འགྲོ་སྟངས་དེ་གི་ཅིག་རྒྱུས་ལོན་བྱས་དང་ཨ་ནི་ལེགས་ཆ་ལེན་དང་དེ་གང་ཅི་མ་ཅི་མཐོང་རྒྱ་མཐོང་རྒྱ་དེ་ཡར་རྒྱས་བཏང་ང་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ད་དབྱངས་སྐྱིད་ལགས་ད་ད་ལྟ་དབྱངས་སྐྱིད་ལགས་སྐབས་སུ་བབས་པའི་ལས་བྱེད་འདེམས་བསྐོ་ལྷན་ཁང་ནང་ལ་ཕྱག་ལས་གནང་གི་ཡོད་ར། ད་འདི་དང་འབྲེལ་ནས་ཨ་ནི་ཡང་ང་རང་གི་རོགས་པ་དེ་འདྲའི་ཁག་ཅིག་གི་བརྒྱུད་ནས་ག་རེ་གོ་ཞུས་པ་ཡིན་ན་ད་ཚར་གཅིག་གང་ས་དེ་ལ་ཨ་ནི་དབྱངས་སྐྱིད་ལགས་ཀྱིས་ཁ་པར་ཞལ་པར་ཕུལ་ནས་ཨ་ནི་ད་ཡིག་ཚད་བཏང་ག་ཤོག་ལབ་ནས་དེ་འདྲའི་གསུངས་གནང་ཡིན་ས་ར། ཨ་ནི་འདི་ཡིན་ཚུལ་བ་ལ་ཨ་ནི་ཁོ་རང་ད་ཡོང་མ་ཐུབ་མི་འདུག་ལབ་དེ་ལ་ལབ་དུས་ཙམ་པ་ལ་དབྱངས་སྐྱིད་ལགས་ཀྱི་ངོས་ནས་ད་འདི་དཔེ་གལ་ཆེན་པོ་རེད། ད་ཁྱེད་རང་ཅིག་གལ་སྲིད་ཡང་ཅིག་རོགས་རམ་དགོས་ཡོད་ན་སྒེར་གྱི་ངོས་ནས་རོགས་རམ་ཕུལ་གྱི་ཡིན་བྱས་ནས་དེ་འདྲས་ཞུས་འདུག་ད་འདི་དབྱངས་སྐྱིད་ལགས་ཀྱིས་དེ་འདྲས་གསུང་ཡ་འདི་ག་ལབ་དགོས་རེད། ད་བོད་པའི་སྤྱི་ཚོགས་ཁྲོད་ནས་གཞོན་སྐྱེས་མང་པོ་ཅིག་ད་བོད་མི་སྒྲིག་འཛུགས་རང་ལ་ཨ་ནི་ཅིག་ཕྱག་ལས་གནང་ཡ་ལ་འཁོར་བཅུག་ཡ་གི་ཆེད་དུ་ཡིན་ན་ཡང་འདི་ག་འདྲས་འདྲ་བོ་ཞིག་ན། ལགས་རེད། ད་ནམ་རྒྱུན་ནས་ང་རང་ག་རེ་བསམ་གྱི་སོང་ན་བོད་པའི་སྤུ་གུ་ཅིག་ཡིན་ཕྱིན་པའི་རྗེས་ལ། དོན་དག་སྙིང་པོ་དེ་ལྟེ་བ་ཡོད་ན་མེད་ན་བོད་མི་ད་ང་ཚོ་རང་དབང་སླར་གསོ་བྱས་དེ་རེད་བ། ད་སོ་སོའི་སློབ་སྦྱོང་ག་འདྲས་ཅིག་བྱུང་ན་རེད། སློབ་སྦྱོང་ཡང་ག་འདྲས་མ་ག་འདྲས་ཐོན་ཡོད་ན་གི་ད་སོ་སོ་གི་སློབ་སྦྱོང་དེ་ད་ཕན་ཐོགས་ས་དེ་བོད་པའི་སྤྱི་ཚོགས་ལ་ལྷག་པར་དུ་ད་བོད་མི་སྒྲིག་འཛུགས་འདྲ་བོ་བྱས་ན་ད་ང་ཚོ་བོད་ཀྱི་བདེན་མཐའ་སླར་གསོ་བྱས་འདི་བྱས་སྒྲིག་འཛུགས་ཡོད་ན་མེད་ན་འདི་ར་འདི་ལ་ད་ག་སོ་སོ་གི་ནུས་པ་དེ་སྤུངས་ས་དེ་ཡོད་ན་མེད་ན་འདི་ཡིན་པ་ངས་ངོས་འཛིན་ཞུ་གི། དེ་བྱས་ནས་ད་དེ་གཅིག་དངོས་གནས་སློབ་སྦྱོང་ཡག་པོ་འདུག་འདི་ཕན་ཐོགས་ས་རེད་འདི་བསམ་མཁན་འདི་འདྲས་ཡོད། ང་རང་གཅིག་མཐོང་ཚུལ་རེ་བྱུང་བ་རེད། ངས་འདི་མང་ཆེ་ལ་འདི་རྒྱབ་སྐྱོར་ཞུས་ནས་འདི་ག་ས་བོད་མིའི་སྒྲིག་འཛུགས་ནང་ལས་ཀ་བྱས་ནས་ཡག་པོ་ཡོད་རེད་ལབ་ནས་ངས་སེམས་ཤུགས་སྤར་གྱི་ཡོད། ང་རའི་ནམ་རྒྱུན་ནས་ལབ་ཀྱི་ཡོད་གཞོན་པ་དེ་ཚོ་ལ། ང་ཚོ་ད་ལྟའི་ཆར་ད་སྤྱིར་བཏང་ད་གོ་ལ་གཅིག་གྱུར་ངོ་བོ་བཏང་བ་རེད། ཡིན་ནའི་ང་ཚོ་བོད་པའི་འདི་ད་ལྟའི་གནས་སྐབས་ལ་སོ་སོ་ལུང་པ་ཤོར་ཡོད་ཙང་སློབ་སྦྱོང་མཁས་པ་ཅིག་བྱུང་ན་ནུས་པ་སྤུངས་ས་དེ་བོད་མིའི་སྒྲིག་འཛུགས་རེད། དཔལ་འབྱོར་ཐོག་ནས་ཕྱུག་པོ་ཅིག་བྱུང་ན་གི་དེ་ཁ་ས་ད་ཞལ་འདེབས་ཕུལ་ས་ན་རེད། ད་འགྲོ་སོང་བཏང་ས་དེ་བོད་མིའི་སྒྲིག་འཛུགས་ལ་དེ་བྱེད་དགོས་རེད། ཨ་ནི་ག་རེ་གང་ཅི་སོ་སོ་ནུས་པ་གང་ཅི་བོད་མིའི་སྒྲིག་འཛུགས་འདི་ང་ཚོ་བོད་རང་དབང་སླར་གསོ་བྱེད་ལ་ཕྱོགས་ཡོངས་ནས་ག་ས་ད་བོད་མིའི་སྒྲིག་འཛུགས་ཀྱི་དབུ་དཔུང་སྡེ་ཞུ་ར་སོ་སོ་རང་ནུས་གང་ལྕོགས་སོ་སོ་ག་རེ་ ཐུགས་ཕན་གསོས་ས་རེད། འདི་མ་བྱས་ན་ཨ་ནི་ང་ཚོ་བོད་མིའི་ལུས་ལ་ལེན་ན་ཨ་ནི་ངས་ཆོག་ཤེས་མཐོང་གི་མི་འདུག་ཨ་ནི་ངས་འདི་འདྲ་ད་འདི་འདྲ་ལ་ངས་ཁྱེད་རང་ཚོ་ག་རེ་ཟ་ཕྱི་རྒྱལ་སྤྱི་ཚོགས་ནང་ལས་ཀ་བྱེད་ཡོད་ད། འདི་འདྲ་བྱས་ན་ང་ཚོ་ཁ་དགོས་ས་ལ་ཆད་མ་དགོས་ས་ལྷག་ལས་དེ་ཆགས་དགོས་ད་ལས་དགོས་ས་ལ་ང་ཚོ་དེ་སྒུག་དགོས་རེད་ཡོད་མ་རེད། དཔེ་ཕྱི་རྒྱལ་སྤྱི་ཚོགས་ད་རྒྱག་ཚོད་ཡོད་རེད་ད། འདི་དགོས་འདི་འདྲ་ཞིག་འདི་འདྲ་ཞིག་གི་འདི་ཞུ་གི་ཡོད་བ་འདི་ནམ་རྒྱུན་ནས། ལའོ་དབྱངས་སྐྱིད་ལགས། ད་ངའི་དྲི་བ་མཐའ་མ་གཅིག་ལ། དབྱངས་སྐྱིད་ལགས་ཀྱིས་ད་ཅིག་སོ་སོའི་མི་ཚེ་ནང་ལོགས་ལ་མིག་དཔེ་ལྟ་ས་འདྲ་བོ་ཅིག་གང་ཟག་སུ་ཆགས་ཀྱི་ཡོད་ན། ཨ་ནི་ད་ག་ནང་བཞིན་ཨ་ནི་ཡང་གཞོན་སྐྱེས་ལ་ཡང་གདམས་ངག་ད་ཞུས་ཚར་སོང་དེ་ཡིན་པ་ཡིན་ན་ཡང་ཅིག་ད་ལན་འདྲ་བོ་གཞན་པ་ཞུ་ཡ་ཡོད་པ་ཡིན་ན་གསུང་རོགས་གནང་། ད་ང་མིག་དཔེ་ལྟ་ས་དེ་ང་དམིགས་བསལ་གྱི་ད་འདི་ག་ཟེར་གང་ཅི་མ་ཅི་མིག་དཔེ་ལྟ་ཡིན་སུ་ལ་གང་ཅི་སོ་སོ་ལ་སློབ་སྦྱོང་ཡོད་ན་ནུས་པ་གང་ཡོད་ན་སྒྲིག་འཛུགས་འདི་ལ་ཕན་ཐོགས་ཡོད་ན་བོད་མིའི་སྒྲིག་འཛུགས་འདི་ལ་ཕན་བོད་ཀྱི་རྩ་དོན་དོན་དག་ལ་འདི་བྱེད་ཀྱི་ན་ང་མིག་དཔེ་ལྟ་ས་ད་རང་ཚང་མ་འདི་ཆགས་ཡོད། དམིགས་བཀར་ནས་འདི་འདི་གས་ཞུ་ཡ་མེད། ཨ་ནི་གཞོན་སྐྱེས་ཚོ་ལ་ང་ད་ལན་ད་ད་ག་རང་ཡིན་སྔོན་དུ་བིས་བིས་ཞུ་བ་ནང་བཞིན་རེད། ད་སློབ་སྦྱོང་དེ་སོ་སོ་དགོས་ཡས་ཀྱི་སློབ་སྦྱོང་དེ་ཡག་པོ་བྱེད། སློབ་སྦྱོང་ཐོན་ཚར་བའི་རྗེས་ལ་ད་སློབ་སྦྱོང་དེ་སོ་སོ་ག་རེ་ཟ་རྒྱལ་བ་རིན་པོ་ཆེ་གཙོ་ཆེ་ཤོས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། བོད་མིའི་སྒྲིག་འཛུགས་ཐུགས་རྗེ་བཀའ་དྲིན། ད་དེ་འདྲའི་སློབ་སྦྱོང་བཟང་པོ་ཅིག་ཐོབ་སོང་། ད་ངའི་ངོས་ནས་བོད་མིའི་སྒྲིག་འཛུགས་ག་རེ་ཐུགས་ཕན་གསོས་ས་རེད། ངའི་ངོས་ནས་ག་རེ་བྱེད་ཐུབ་ས་འོ་འདི་ངེས་པར་དུ་བསམ་བློ་བཏང་། ཨ་ནི་སྐབས་སུ་བབས་པའི་ང་ད་ནམ་རྒྱུན་ནས་ང་ལོ་ཤས་ནས་ང་འདི་ཞུ་དང་ཞུ་བཞིན་པ་ད་ད་ལན་གོ་སྐབས་འདི་སོང་འདི་ཞུ་རྒྱུ་ཡིན། ད་ང་ཚོ་གི་མི་རིགས་འདི་ཛ་དྲག་གི་གནས་སྟངས་ཅིག་ལ་ངས་མཐོང་གི་འདུག་གང་ཡིན་ཟེར་ན་ད་མི་རིགས་ཀྱི་མི་འབོར་འཕེལ་རྒྱས་དེ། གང་ཡིན་ཟེར་ན་ད་བོད་ལ་རེད་ན་ང་རང་ཚང་མ་མཁྱེན་གྱི་ཡོད་རེད། ད་ལྷག་པར་དུ་རྒྱ་མི་གི་ག་ས་གཏན་འཇགས་སློབ་གྲྭ་འདི་འདི་ཕྱིན་ནས་ཨ་ལས་དང་པོ་ང་རང་ཚོ་བོད་མི་ས་ཡ་6་ལབ་དགོས་ར། གྲངས་ཀ་ཁོ་རང་ས་ཡ་6་ལས་མི་འདུག་ཨ་ནི་འདི་ག་ལ་ཨ་ནི་གང་ཡོད་པ་དེ་བོད་ནང་ལ་གང་ཡོད་པ་དེ་ཚང་མ་རྒྱ་མི་གི་ད་དེ་ག་ས་གཏན་འཇགས་སློབ་གྲྭ་ལ་འདི་ཕྱིན་རྗེས་ང་ཚོ་མི་རིགས་ཀྱི་ཁོ་རང་ཚོ་དཔེ་སྲིད་ཇུས་ངན་ཇུས་རང་རེད། འཆར་གཞི་ནག་པོ་ར། ད་ཆུང་དུས་ཁོ་རང་ནས་ད་སོ་སོ་མི་རིགས་དྲན་པ་བརྗེད་ཀྱི་དེ་ད་སློབ་གྲྭ་འདི་འདྲའི་བཟོ་དགོས་ར། ད་མི་རིགས་ངོ་བོ་སོ་བརླག་ཡས་ཀྱི་དེ་འདྲ་བཟོས། ཨ་ནི་བོད་ལ་གནས་སྟངས་འདི་འདྲ་བྱས། བཙན་བྱོལ་ལ་ང་ཚོ་ད་རྐང་བཙུགས་ནས་འདི་ཅི་ད་བྱེད་དགོས་མ་རེད། ད་ཉིད་ནས་བསམ་བློ་མ་བཏང་ནས་ལབ་དགོས་རེད། སྣང་བ་ཐང་ནས་འདི་ལབ་དགོས་རེད། ཁ་ལོ་ད་གཅིག་ནས་ཡང་གནས་སྟངས་ཀྱི་ཆ་ནས་འདི་འདྲ་ཆགས་འགྲོ་གི་རེད། གང་ཡིན་ཟེར་ན་དེ་ཤ་ད་གོ་ལ་གཅིག་གྱུར་དགོངས་པའི་ད་དེ་བརྡ་འཕྲིན་གྱི་དུས་རབས་ཡིན་ཙང་། འདིའི་ཤུགས་རྐྱེན་གྱིས་དེ་རེད་འདི། ཨ་ནི་ཆང་ས་རྒྱག་ཡ་ནས་ཀྱི་སྔོན་མ་ང་ཚོ་ད་ང་ལོ་ཚོད་འདྲ་བོ་འདི་ཆང་ས་ང་ལོ་25་ལ་ཆང་ས་རྒྱག་རེད་བུ་སྐྱེས། ཨ་ནི་ངའི་ཕ་མ་དེ་ཚོ་འདི་སྔོན་ལ་རོ། ད་དེ་ཤ་མི་ལོ་35་དེ་འདྲ་ལ་ནས་ཀྱི་ཆང་ས་རྒྱག་ཡ་གི་དགོངས་པ་བཞེས་ཀྱི་མི་འདུག་ཨ་ནི་ཆང་ས་རྒྱག་ཡ་མ་ཕྱི་དྲགས་ན་རང་བཞིན་གྱི་བུ་སྐྱེས་ཀྱི་ད་གོ་སྐབས་དེ་མ་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་ར། ཨ་ནི་ང་ཚོ་མི་འབོར་དང་པོ་ཁོ་རང་ནས་ཡོད་མ་རེད། ཨ་ནི་འདི་ག་ལ་བཙན་བྱོལ་ནང་གཅིག་ཡིན་པོ་དེ་འདི་གཅིག་བསམ་བློ་མ་བཏང་། འོ་འདི་ད་ན་གཞོན་གཞོན་སྐྱེས་ཚོ་ལྷག་པར་དུ་བཙན་བྱོལ་སྤྱི་ཚོགས་ནང་ཡོད་མཁན་དེ་ཡིན་གཅིག་མིན་གཅིག་འདི་གཅིག་དགོངས་པ་བཞེས་རོགས་གནང་ཞེས། དེ་ཤ་ད་འཛམ་བུ་གླིང་ལ་ད་འཛམ་བུ་གླིང་ཁྱོན་ཡོངས་བལྟས་ན་མི་འབོར་དེ་མང་དྲགས་འདུག་ལ་ནི། ཡིན་ནའི་ད་ད་ལྟའི་ང་ཚོ་ད་ག་ལ་བར་ད་རང་དོན་རང་གཅེས་ཀྱི་ད་ཏིས་ཅིག་གི་བོད་སོ་སོ་རང་གི་སྤྱི་ཚོགས་ལ་དགོངས་པ་བཞེས་ནས་ང་ཚོ་གི་མི་རིགས་འདི་དཔེ་མ་སྲིད་རྩ་ཆེན་པོ་རེད། ག་ཅི་ནས་ང་ཚོ་མི་རིགས་འདི་སྲུང་སྐྱོབ་བྱེད་དགོས་ལབ་ན་ད་ག་ཚོད་ང་ཚོ་མི་རིགས་འདི་ད་ཤེས་ཡོད་ན་མེད་ན་ད་ནང་པའི་ཆོས་ཀྱི་ཡོད་རེད། རིག་གཞུང་ཕྱུག་པོ་ཡོད་རེད། འདི་གི་འདི་ང་ཚོ་མི་བ་ར་གང་མི་ཆུང་ཆུང་ཅིག་ཡིན་ན་ར་རྒྱལ་བ་རིན་པོ་ཆེ་ཐུགས་རྗེ་རྒྱལ་བ་རིན་པོ་ཆེ་ཁོང་གི་མཚན་སྙན་གྲགས་འཛམ་བུ་གླིང་ལ་ཡོངས་ཁྱབ་རེད། འཛམ་གླིང་ཞི་བདེ་དེད་དཔོན་ཆགས་ཡོད་རེད། ཨ་ནི་ག་རེ་ཟ་འཛམ་བུ་གླིང་སྤྱི་ཚོགས་ཁྱོན་ཡོངས་ལ་ཞལ་འདེབས་ག་ལ་བ་རེད། མིག་དཔེ་སྟོན་ཡ་དང་ཞབས་འདེགས་སྒྲུབ་ཐུབ་ཡ་གི་མི་རིགས་ཅིག་ཡིན་ཙང་འདི་དེ་སྲུང་སྐྱོབ་བྱེད། ལྷག་པར་དུ་དེང་སང་དུས་ཚོད་ནང་ལ་ནི་ཆོས་དང་རིག་གཞུང་གི་གནད་འགག་འདི་དཔེ་མ་སྲིད་ད་ཆེ་རུ་ཆེ་རུ་འགྲོ་གི་ཡིན་ཙང་། འདི་བཞིན་ང་རང་ཚོ་མི་རིགས་འདི་ག་རེ་ཟ་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་དྲང་པོ་དེ་དཔེ་མ་སྲིད་གནད་འགག་ཆགས་ཏེ། འདི་གི་འདི་འདྲའི་དགོངས་པ་བཞེས་ནས་ད་སོ་སོ་ཡིན་གཅིག་མིན་གཅིག་གཞོན་སྐྱེས་དེ་ཚོ་ཏིས་ཅིག་ད་རྟག་པར་ཞིག་རྣ་བ་ཐག་མེད་མ་བྱས་མཚམས་མཚམས་ད་ཡིན་གཅིག་མིན་སོ་སོ་བོད་ཀྱི་ད་སྐོར་དང་ར། ང་ཚོ་ད་ང་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ད་ང་ཚོ་བོད་མི་སྒྲིག་འཛུགས་རེད། བོད་ཀྱི་རྩ་དོན་ལ་ག་འདྲས་ཐུགས་ཕན་གསོས་ས་རེད། ཨ་ནི་མི་རིགས་ཀྱི་གནས་སྟངས་ག་འདྲས་རེད། ད་ཡིན་གཅིག་མིན་གཅིག་ཅིག་ད་གཞན་ལམ་སང་གི་ངས་ལབ་ན་གཞན་ལམ་སང་ཆང་ས་རྒྱག་མེད། ཡིན་གཅིག་མིན་བསམ་བློ་ཅིག་ད་ཡིན་གཅིག་མིན་གཅིག་བཏང་རོགས་གྱིས། ཐུགས་རྗེ་གཟིགས་གནང་ཞེས། ལའོ། དབྱངས་སྐྱིད་ལགས་ནི་ད་རེས་ང་ཚོའི་གི་བུད་མེད་ལེ་ཚན་ནང་ལ་ནི་མགྲོན་འབོད་བཏང་བ་ནང་བཞིན་དང་ལེན་ཞུས་པ་དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཆེ་གནང་། ཐེངས་འདིའི་ང་ཚོའི་ལེ་ཚན་མཇུག་སྒྲིལ་བ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བ་བཀའ་དྲིན་ཆེ།